ངས་ཁྱོད་ལ་ད་རུང་གཅིག་དྲི། ཁྱོད་ཀྱི་སློབ་མའི་ཁུ་ལེ་ཡིན། ཨ་ཕ། ཨ་མ། ཕེ་ཡིན་ཏ་ཁྲུན། ཁྱེད་ཚོས་རིག་ཨེ་བྱུང་། ཁྱེད་ཚོས་རིག་ཨེ་བྱུང་། ང་ཚོས་ཁྱེད་ཀྱི་ཚུལ་ཁྲིམས། ང་ཚོས་ཁྱེད་ཀྱི་ཚུལ་ཁྲིམས། ཁྱེད་ཀྱིས་ནམ་ཡིན་ང་ལ་དཔལ་འབྱོར་གྱི་རྒྱལ་ཁ་ཤོག་ཟེར་བ། དེ་རིང་ངས། དེ་དུས་ཁྱེད་ཀྱིས་ལེན་རྒྱུ་ཅི་ཡང་ཤེས་བྱུང་། ཁྱེད་ང་ལ་ཨ་མ་ཟེར་འབོད་རྒྱུ་དེ་འོང་མི་ནུས་ཨང་། ཁྱེད་འདི་སྒོ་ལ་སུ་འགྲོ་ཕོད་ན། ཀྲུའུ་ཅིན་ཀྲུའུ་གི་ཕྲུ་གུ་མེད། ཨ་མ། ངས་ཁྱོད་ངའི་ཨ་ཕ་བསད་རྒྱུ་དེ་དངོས་པོ་གཏོང་ཤོག་རྨི་ལམ་རྩུབ་པོ་འདི་ངས་ལོ་མང་པོ་ལ་རྨིས་ཚར། འཇིག་རྟེན་འདིའི་ཐོག་ལ་གནས་ལུགས་ཡོད་རེད། འཇིག་རྟེན་འདིའི་ཐོག་ལ་སྒྲུང་སྒྲུང་ཡོད་རེད། གལ་སྲིད་དེ་རིང་ཨ་ཕ་ལ་དོན་དག་འདྲ་ཅིག་བོས་ན། ངས་དེ་མ་ཐག་འགོག་རྒྱུ་མེད། བུ་མོ་ལེན་ཐོག་ཁྱོད་ང་ལ་སྤྲོ་མ་ལོང་རོགས། ད་ལྟ་ངས་ཁྱོད་ལ་ལས་ཅིག་ཅི་འདྲ་བསྐུལ་རྒྱུ་དེ་ཤེས་བཅུག་དགོས། ཧེ་ཝེ། གལ་སྲིད་ངའི་ཨ་ཕའི་དོན་དག་མེད་ན། ཁྱོད་ཀྱིས་བསམ་ན་ང་ཚོ། ད་བཤད་མ་འོང་། དོན་དག་ཁ་ཤས་བྱས་ཚར་དུས། རྒྱུ་རྐྱེན་ཞིག་ད་ཡིན་མ་རེད། ཁོས་ཁྱོད་འཕྲོག་ཚར་རེད། ངའི་མནའ་མ། ཁོས་ང་གཏན་ནས་འཕྲོག་མ་མྱོང་། ངས་ཉིན་མཚན་མེད་པར་ཁྱོད་ཤི་ན་བསམ་ཡིན། ང་ལ་ཁྱོ་ག་འདི་མ་གཏོགས་ཡོད་མ་རེད་ཨ་ཁུ་ལོ། ངའི་སྲོག་གི་ཁོའི་སྲོག་བརྗེ་ཡིན། ཧྲང་ཧའེ་དངུལ་རྩ་ལས་རིགས་ཀྱི་མ་འོངས་པ་ལ་རྒྱལ་པོ་གཅིག་མ་གཏོགས་མེད། དེ་ནི་ང་ཧྲི་ཤོག་རེ་ཡིན། ངས་འཇར་པན་བས་ཁོས་མི་བཙོང་བའི་དངུལ་གྱིས་ཀྲུང་གོ་མི་སེར་གྱི་དངུལ་ཁྲོམ་ལས་བརྗེས་པའི་དངུལ་དེ་ཁུར་གྱི་མི་བསམ་འདུག་འཛམ་གླིང་འཁྲུག་ཆེན་དང་པོའི་སྔ་རྗེས་སུ་བཙན་རྒྱལ་རིང་ལུགས་རྒྱལ་ཁབ་ཀྱིས་དམག་འཁྲུག་ལ་བྲེལ་ནས་གནས་སྐབས་ཀྲུང་གོ་བཙན་འཕྲོག་བྱེད་རྒྱུ་ལྷོད་གཡེང་དུ་བཏང་། ཀྲུང་གོའི་མི་རིགས་མ་རྩ་རིང་ལུགས་འཛམ་གླིང་དཔལ་འབྱོར་གྱི་སྣེ་ཁྲིད་འོག་མི་སེར་རྒྱལ་ཁབ་ཀྱི་དུས་འགོ་ལ་སྔར་བྱུང་མ་མྱོང་བའི་འཕེལ་རྒྱས་བྱུང་ཡོད། དཔལ་འབྱོར་འཕེལ་རྒྱས་བྱུང་བར་བརྒྱུད་དངུལ་རྩ་ལས་རིགས་མགྱོགས་མྱུར་དུ་རྒྱ་སྐྱེད་བྱུང་བ། ཐུང་བའི་ལོ་གཅིག་གི་ནང་དུ་ཐེན་ཅིན་དང་པེ་ཕིང་། ཧྲང་ཧའེ་སོགས་ལ་བུན་འཛིན་ཉོ་ཚོང་ཁྲོམ་ར་52ལྷག་ཙམ་བཙུགས་པ། 1921ལོར། ཞིང་ཚོང་པུའུ་ཡིས་ཆོག་མཆན་གནང་ནས་ཧྲང་ཧའེ་ཁེ་ལས་ཤུགས་ཆེན་ཧྥུ་ཡིན་ལན་གྱིས་ཧྲང་ཧའེ་ཧྲང་ཧྭ་བུན་འཛིན་ཉོ་ཚོང་ཁྲོམ་ར་བཙུགས་པ། 1921ལོར་ཧྲང་ཧའེ། དེ་རིང་ངོ་མ་ཁ་ཆེ་ཆེན་པོ་རེད་ཡ། ཡག་འདུག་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 ཡག་པོ་རེད། ཡག་པོ་རེད། ངོ་མ་ཡག་འདུག་ཡག་འདུག་ཡག་འདུག་དེ་ཡག་འདུག་གོ། སྙན་ཞུ་འདྲེན་བཀག་སྡོམ་བྱས་རེད། ཡག་འདུག་ཡག་འདུག་བཀོད་ནས་སོང་། ཟིང་ཆ་འདི་འདྲ་བྱུང་ནས་ཅི་ཡིན་ན། དོན་དག་ཅི་ཡིན་ན་འདི་འདྲ་འུར་སྒྲ་ཆེན་པོ། ཚོང་དཔོན་ལགས་ཕེབས་དང་། ངས་སྔན་མ། ཧྲང་ཧའེ་ཧྲང་ཧྭ་བུན་འཛིན་ཉོ་ཚོང་ཁྲོམ་ར་འཛུགས་སྐྲུན་གྲ་སྒྲིག་ལ་འགན་བསྐུར་དུས། མི་ཁ་ཤས་ཀྱིས། ད་ལྟ་ནི་རྐང་འཛིན་ཉོ་ཚོང་ཉེས་པའི་དུས་སྐབས་ཡིན་ཟེར། འོན་ཀྱང་། ངས་བལྟས་ན་རྐང་འཛིན་ཉོ་ཚོང་ཆེས་བཟང་པའི་དུས་སྐབས་ཡིན་ཟེར་ཡོད། ཁྱེད་ཚོ་རྐང་འཛིན་ཉོ་ཚོང་ཁང་ཆེན་དུ་བཙལ་དུས། གཅིག་བྱས་ན་སྐད་ཅིག་ཉིད་དུ་ཁྱེད་ཚོ་ཧྲང་ཧའེ་ཡི་དུད་ཚང་ཕྱུག་ཤོས་འགྱུར་རྒྱུ་རེད། ཧོ། རེད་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 རེད། དེ་འདྲ་རེད། ཚོང་པ་ཧྥུ་ཡིན་ནས་ཁྱོད་ཀྱིས་རྫུན་ལབ་ནས། ངའི་ཕྱི་རྒྱལ་ཁང་གི་རྐང་འཛིན་ཚང་མ་འཕྲོག་སོང་། ངས་ཚང་མ་ལ་ཁྱོད་ཀྱིས་རྫུན་ལབ་ནས་མི་ལ་མགོ་སྐོར་བ་རེད་ཟེར་རྒྱུ་ཡིན། ང་ཁྱོད་དང་མཉམ་ཤི་གསོན་ཐག་གཅོད་ཡིན། ཚོང་པ་ལགས། མགྱོགས་པ་སྤྲོད། སྤྲོད་སྤྲོད། ཧྥུ་ཡིན་ ཁྱོད་ཚོས་ཤེས་ལེ་ཡིན། མ་ཡིན་ནས། ཉི་ཁུ་དང་ཁོ་ཡ། ཚོང་དཔོན་ལགས། ཅི་མི་ཤེས་པ། ཚོང་དཔོན་ལགས། ཅི་བཤད་མ་ཟེར་དོ། ཚང་མ་སྐྲག་མི་དགོས། ཚང་མ་ཡིན་ཚར་རེད། ཚང་མ་རྒྱུན་ལྡན་ལྟར་བྱེད་དགོས། གཤམ་ལ་ཤི་ཀོ་ཧྥུ་ཡིན་ནས་ཀྱིས་མུ་མཐུད་ནས་ཚང་མ་ལ་གསུང་མཁན་གནང་རེད། དེ་རིང་ང་ཧྥུ་ཡིན་ནས་ནི་མི་ཀུན་གྱིས་དོ་སྣང་བྱེད་པའི་གཙོ་གནད་ཡིན། དེར་བརྟེན་ངའི་ད་ལྟའི་བྱས་རྗེས་ལ་ཕྲག་དོག་བྱེད་མཁན་ཡོད། ཐབས་ཤེས་སྡུག་པོ་འདི་འདྲ་ཞིག་རེད། རེད་དེ། དེ་དག་ནི་ལྟ་ཅི་ནུས་པའི་ལྟས་ངན་ཡིན་པས་བཤད་པའི་མེད། གནའ་མིས་བཤད་པ་ལྟར། རྒྱལ་པོ་བློན་ཆེན་སྐྱིད་པོ་རང་ཡིན་ན། མ་འོངས་པའི་ཧྥུ་ཡིན་ནས་ཁྱེད་ཚོ་རེད། རེད། ཏག་ཏག་རེད། རེད། ཏག་ཏག་རེད། རེད། དེ་ཏག་ཏག་རེད། རེད། ཨོ། ཡག་འདུག་ཡག་འདུག་ཨོ་ཡག་འདུག་ མི་ཁ་ཤས་ཀྱིས་དངུལ་ལོར་ལ་མེ་རྒྱ་མེད་ཟེར་བ་དེ། དངུལ་རྩ་པ་རྣམས་ཀྱིས་སྤྱི་ལ་རྒྱ་སྐྱེད་དང་བླ་ན་མེད་པ་ཟེར་རྒྱུ་གཏན་ནས་མི་ཤེས། ཁོ་ཚོའི་དམིགས་ཡུལ་གཅིག་པུ་ནི་ཁེ་ཤི་རེད། དེ་རིང་ང་ལ་མིག་དངོས་ནས་སྐད་ཆ་འདི་ར་སྤྲོད་བྱས་བྱུང་། དེ་ནི་ཧ་ཅང་གདུག་རྩུབ་ཅིག་རེད། སྲས་ལགས། ང་ཚོ་ཧྲི་ཕུ་གྲོང་རྡལ་སླེབས་རན་དེ་ཅང་ཆུང་འདས་རྗེས། ལོ་གསུམ་ནང་ཕྲུ་གུ་རྣམས་ཁྱོད་དང་ཐུག་མེད། ཁྱོད་དྲན་གྱི་ཡོད་པ་རེད་ཨ། རེད་ཨ། གལ་སྲིད་བྱང་ཆེན་གྱིས་གཉེན་སྒྲིག་བྱས་ལ་མེད་ན། ང་ཚོ་ཡོང་བའི་གོ་སྐབས་མེད། དེ་རེད། དེ་རེད། ང་ཚོ་ཚུར་སླེབས་ཡོད་ཨ། ནིང་པོ་ཞང་ཧྲན་རྫོང་གི་ཧྲི་ཕུ་གྲོང་རྡལ་5་པའི་ཚེས་5་ཡི་དུས་ཆེན། རེད་རེད། ཡ་ཡ། འགྲོ་དང་འགྲོ་དང་། འོང་སྲིད་ཡོད། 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 ཧོ་ཧོ་ཧོ། ཨོ་ཡ་ཡ། ཧོ་སེ། ཡ་འགྲོ་ན་ཧོ་དང་། ཡ་ཡ། སྡོད་སྡོད་སྡོད་སྡོད། དེ་རིང་ནི་ང་ཚོ་ཧྲི་ཕུ་གྲོང་རྡལ་གྱི་སྔ་སོ་དུས་ཆེན། གསེར་ཁྲི་འཕྲོག་པའི་དུས་ཆེན་ཡིན། ད་ལྟ་ངས་འགྲན་བསྡུར་འགོ་བཙུགས་ཀྱི་དྲིལ་བསྒྲགས་བྱེད་རྒྱུ་ཡིན། ཁྲེན་ཅིན། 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 མགྱོགས་པ་མགྱོགས་པ། ཡ་ཡ་ཡ། སླེབས་པ་དེ། ཡ་མགྱོགས་པ། ཁོ་ཁོ། ཡ་མགྱོགས་པ་ཁོ། མ་ནོར་དེ། ཡ་ཡ། མགྱོགས་པ་མགྱོགས་པ། མགྱོགས་པ། ཧེ། མགྱོགས་པ་མགྱོགས་པ་མགྱོགས་པ། མགྱོགས་པ། མགྱོགས་པ། མགྱོགས་པ་ཧོ། མགྱོགས་པ་མགྱོགས་པ། ཧུའུ་ཀྲིན། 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 ཡག་ཐེ། ང་ཡག་ཤོས་ཀྱི་གསེར་ཁྲི་ལེན་ཐེ། ངས་བླ་མ་ལེན་ཆོག་ང་ཡག་ཤོས་ཀྱི་གསེར་ཁྲི་ལེན་ཐེ། ངས་བླ་མ་ལེན་ཆོག་སྨྱུག་མིང་བཟང་བའི་གི་མི་འདི་སུ་རེད། ཁོ་ནི་སྐད་གྲགས་ཡོད་པའི་གཡོག་གཉེར་ཧྲི་ཞང་ཆིན་རེད། ཁྱོད་སྔོན་ཆད་ལོ་ཏོག་གི་གཡོག་ཅིག་བཙལ་མྱོང་རེད། ཁྱོད་གཡོག་ཅིག་དང་འཛིང་ཕོད་དམ། སྙན་པ་མ་རེད་དོ། ངས་ཧྲི་ཕུ་གྲོང་རྡལ་གྱི་མཛེས་མོ་ཡོད་པ་དང་། སྐྱེ་གཟུགས་ཡིན་པའི་ཀྲོང་ཅཱ་ཡུས། ངས་མནའ་མ་ལེན་གི། མགྱོགས་པ་མནའ་མ་ ལྟ་ས་འགྲོ། ཀྲོང་ཚང་གི་བུ་མོ་དེ་སུ་ལས་མནའ་མ་ཡིན་ལེ་རེད། རྒྱ་རིགས་ནང་གཉེན་སྟོན་གྱི་གང་ཙམ་འདུག་མོ་ཡང་སྔོན་ལ་མནའ་མ་འགྲོ་ལེ་རེད། དེ་མེད་ན་གཉེན་སྟོན་དེ་འདྲ་མང་པོ་ག་ར་ཡོད་རེད། དེ་བུ་མོ་སྡུག་བསྔལ་རྒྱ་མཚོ་ནང་མཆོང་རྒྱུ་མ་རེད་དོ། དེ་ཅི་འདུག་ཨ་ཙི་དེ་འདྲ་རེད་ཡ། ཨ་ཅེ། ཁྱོད་ངུས་ཟིན། ངུ་སི་མེད། ཨ་ཅེ། ཨ་ཅེ་ནི་མནའ་མ་འགྲོ་རན་པས་ཁྱོད་ཚོ་དང་འདྲ་མི་འདྲ་ནས་ངུ་ལེ་ཡིན། ཅི་མི་ཤེས། ཨ་ཅེ། ཡ། ཁྱེད་གཉིས་ཀྱིས་ལྟོས་དང་། ངས་བག་གོས་འདི་གྱོན་ན་ཨེ་མཛེས་འདུག་ང་ཆེན་པོ་འདི་འདྲ་རེད་ཡང་། གོས་མཛེས་མོ་འདི་འདྲ་ཐེངས་དང་པོ་གྱོན་ལེ་ཡིན། ཨ་མ་ཁྱེད་ཀྱིས་ལྟོས་དང་ཨེ་མཛེས་འདུག་ཅ་ཡུས། ཨ་མས་ཁྱེད་ལ་རེ་མ་ཐེ། ཁྱེད་ཡང་སྔོན་ལ་མནའ་མ་ཡིན་མ་ཉེས་སོ། ཨ་མ། སེམས་སྡུག་བྱེད་མི་དགོས། མི་ཚང་མ་ལ་ལས་རེ་ཡོད། ཁྱེད་ཀྱིས་སེམས་ནད་མི་དགོས། ངས་ང་རང་ལ་ལྟ་སྐྱོང་བྱེད་ཐུབ། ཨ་མ། ཁྱོད་ཀྱིས་ཨ་ཅེ་ཡང་སྔོན་ལ་མནའ་མ་མ་བཞེས་རོགས། ད་མ་བཤད། ཨ་ཕ་ལ་ནད་བཅོས་དགོས་པའི་ཆེད་དུ་ཨ་ཅེ་ཡང་སྔོན་ལ་མནའ་མ་བཞེས་རྒྱུ་ག་ན་ཡོད་རེད་ཨ། ཁོ་རང་གི་ནང་མི་གྲོངས་པ་མ་ཚད། ཨ་ཅེ་ཁོ་དང་བསྡད་ན་རྗེས་མ་ཅི་འདྲ་བྱེད་ཀྱི་རེད། ཅ་ཡུས། ཨ་མ་ལ་སྤྲོ་མ་ལོང་ཨ། ཁྱོའི་ཨ་ཕའི་ནད་ཕྱིར་འཐེན་བྱེད་ཀྱི་ཡོད་མ་རེད། ཁོ་ཁྱོའི་ཨ་ཕ་ངོ་མ་མིན་ན་ཡང་། ཆུང་དུས་ནས་ཁྱེད་བུ་མོ་ངོ་མ་ལྟ་བུ་བྱས་ཡོད་རེད་ཨ། ཅ་ཡུས། སྔོན་ཆད་ཁོ་མེད་ན་ངེད་གཉིས་སྔ་ནས་ལྟོགས་ནས་ཤི་ཚར་ནི་རེད་ཨ། ཅ་ཡུས། ཚང་མ་ཨ་མའི་ནོར་འཁྲུལ་རེད། ཨ་མས་ཁྱེད་ལ་རེ་མ་ཐེ། ཨ་མ། ཁྱོད་ཟེར་གྱི་འདི་ཚང་མ་ངས་ཤེས། ང་རང་ཡང་སྔོན་མནའ་མ་བྱེད་འདོད་ཡོད། ང་ལ་སེམས་ནད་མི་དགོས་ཨ་མ། ཨ་མ། ང་ནི་ཨ་ཕའི་བུ་ངོ་མ་ཡིན་ཡ། ང་སྐྱེས་པ་ཕོ་ཤི་བྱས་ནས་ཁྱེད་ཚོ་ལ་རོགས་རམ་བྱེད་ཐབས་མེད་གི། ངས་ཨ་ཅེ་དང་ཁྱེད་ཚོ་ལ་ངོ་ཅི་འདྲ་བསྟན་དགོས་ལེ་རེད་ཨ། ང་ཧྲི་ཚོ་ལ་སྙིང་གི་མི་པ་ཞིག་ས་འགྲོ་གི་ཨ། ཨ་རོ། ང་ཁྱེད་ཚོ་ཁོ་དང་ཁྱེད་སུ་ཚོང་ས་ལ་འགྲོ་མི་ཉན། ཁྱོའི་ཨ་ཕ་མུ་མཐུད་ནས་ནད་སྐྱེལ་གི་ལེ་རེད། ཁྱེད་དེ་འདྲ་བྱེད་མི་ཉན་བུ། ཡ། འགྲོ་སོང་། ཡ་ཡ་ཡ། འགྲོ་སོང་འགྲོ་སོང་། ཚང་མ་འགྲོ་སོང་། འདི་ལྟད་མོའི་སྒྲུང་རེད། ཡ་ཚང་མ་ལ་ཡོད། ཡ་ཡ་ཡ། འགྲོ་སོང་འགྲོ་སོང་། ཚང་མ་འགྲོ་སོང་། ཡ། མནའ་མ་བཙན་ཤོས། དེ་ནི་མཛེས་མོ་ཅིང་གི། མནའ་མ་མཛེས་མོ། རྒྱུ་མ་ལ་གོ་ག་ཁུ་ཡི། མ་པ་ཁྱེད་ལ་ཅང་ཕོ་ཡི། རྒྱུ་པོ་ག་ན་ཡོད། ཨོ་མོ་ཨ་ཕ་ངན་པ་ན་ནས་ལོང་མི་ཐུབ་འདུག་ཨ། ང་དེ་རིང་ཅ་ཡི་དང་གཉེན་སྒྲིག་བྱེད་དུས་གལ་སྲིད་མོའི་ཕ་མེད་ན་གོ་མི་ཆོད། ང་ཁོ་ཉུལ་ས་འགྲོ་ཡིན། ཁྱེད་འགྲོ་མི་ཉན། ཅི་པོ། ཅི་པོ་ལ། ཅི་པོ་ག་ན་ཡོད་དེ། ཅི་པོ། ཁྱོད་ཅི་བྱེད་ས་འོང་ཟིན། ང་ཨ་ཕ་གདན་ས་འོང་ཟིན། ངས་ཇ་ཕུ་ནས་ཆང་ཚ་གི། ཨ་ཕ་ན་ན་འདི་འདྲ་རེད་ཚ། ཁྱོད་ཀྱིས་ཁོ་ལ་སྡུག་མྱོང་བཅུག་དེ་ཅི། གཉེན་སྒྲིག་བྱེད་དུས་ཕྱོགས་གཉིས་ཀྱི་ཕ་མ་ཚང་མ་འཛོམས་གི། འདི་འདྲ་བྱས་ན་གཞི་ནས་ཚུལ་མཐུན་ཡིན། མི་དགོས། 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 ཨ་ཕ། མི་དགོས་ཟེར། གསུམ། ཨོ་སི་ཡེ། ཅི་འདི། ཡ། ཡག་མོ་བསྡད་ཨ། ཇི་ཕོ་ལགས། དམག་དཔོན་ཁྱེད་ལ་རྒྱལ་ཐོབ་པ་ཡིན། ཁྱེད་རང་བྲོས་སོང་། ཁྱེད་རང་བྲོས་སོང་། བྲོས་སོང་། དུས་ཚོད་ཚོགས་ཐལ། ད་འགྲོ་རན་ཐལ། ང་ཡང་ཉོ་ལ་ཡེ་རྒྱུ་ནི་ནུས་ཤུགས་ཡིན། མནའ་མ་སུ་དུ་མགྱོགས་མགྱོགས་ག་ན་གི་རེད། ངས་ཁུར་ཆོག་ཨ། ཡ། ཁྱེད་ཅི་བྱེད་ལེ། རུ་མ་འགྲོ། ང་མ་ངུ། ང་མ་ངུ། འགྲོ་ཡིན། ཨ་མ། ཨ་ཕ། འོ་སི་ཡེ། འོ་སི་ཡེ། མནའ་མ་གསར་པ་འོ་སི་ཡེ། འགྲོ་ཡིན། ང་ངུ། ང་ངུ། ཡང་ངུ། ངུ་མ་མི་བསྡད་དེ་མནའ་མ་གསར་པ་ཁྱེད་ནོ་བྲིས། ཡང་ངུ། ང་ངུ་ཟེར། ཨོ་ཨོ། ཅ་ཡི། ཡང་ངུ་ཁྱེད་ཉོ་ལེ་རེད། ཅ་ཡི། ཁྱེད་མ་ངུ་ཟེར། ཁྱེད་ནོ་ཙེ་རེ་རེ་ཨ། ཡང་ངུ། མགྱོགས་པ་མགྱོགས་པ། ཁྱེད་ང་ངུ་དོ། ཡང་ངུ་ཤུགས་གིས་ཆེ། མནའ་མ་གསར་པ་འོ་སི་ཡེ། ཨ་ར་ཨ་ར་ཨ་ཚ་ཨ་ཚ་ཨ་ཚ། ཨ་ཚ། ཨ་ཕ། ཅི་མི་ཤེས་པ། ཨ་ཕ། ཅ་ཡི། ཁྱོད་ག་ལ་བྲིས། ཨ་ཕ། ཨ་ཕ། ཅ་ཡི། དགོས་དོ། ཅ་ཡི་ཁྱོད་ག་ལ་བྲིས་འགྲོ། ཁྱེད་ཅི་རེད། ཁྱེད་ཅི་དང་ཁྱེད་ཉལ་པ་ཁྱེད་ཉལ་པ་རེད། ངས་ཁྱེད་ཅི་རེད། ཁྱེད་རེད་ཁྱེད་རེད། ཅ་ཡི། ཅ་ཡི། ངའི་མནའ་མ་བཀག་རོགས། ཅི་བྱུང་ལེ་རེད། ཅ་ཡི། ཅ་ཡི། ཁྱེད་ཚུར་ཁོ། ཅ་ཡི། ཁྱེད་ག་ལ་འགྲོ་ཡིན། ཨ། ཅ་ཡི། ཁྱེད་མ་བྲོས་ཟེར། ཨ། ཅ་ཡི། ཁྱེད་ཅི་བྱེད་ས་འགྲོ་ཡིན། ཨ། ཅ་ཡི། ཁྱེད་ཚོ་མ་འོང་། ཁྱེད་ཚོ་འོང་ན་ང་མཆོང་ལེ་ཡིན། ཅ་ཡི། ཁྱེད་འདི་ཅི་བྱེད་ལེ་ཡིན། ཁྱེད་ཕར་རྒྱུག་ཚུར་རྒྱུག་བྱས་ནས་འདི་ལ་རྒྱུག་དོན་ཅི་ཡིན་ཨ། ཁྱེད་ཀྱིས་ངའི་བརྩེ་དུང་ལ་ཚོད་ལྟ་བྱས་ཡིན། ངས་ཁྱེད་ལ་དགའ་རྒྱུ་ནི་ལྷག་བསམ་རྣམ་དག་ཡིན། གལ་སྲིད་རྫུན་ཡིན་ན་ང་ཧྲི་ཆང་ཆེ། ཐུག་རྒྱག་ན་ཤི་འགྲོ་བ་ཁོ། ད་ཁྱེད་སེམས་བདེ་ཐལ། ཚུར་ཤོག་ཟིང་ཆ་མ་ལོང་ཨ། ཤོག་ཤོག་ཤོག་ཁྱེད་ཚོ་མ་འོང་། ཨ་ཅེ། ཅ་ཡི། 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 ཤི་ན་ཅི། ཤི་ན་ཅི། ཁྱོད་མ་མཆོང་། ཁྱོད་མ་མཆོང་། དེ་འདྲ་མ་བྱེད། ཁྱེད་ཚོ་ཚུར་འོང་ན་ང་མཆོང་ནས་ཤི་ལེ་ཡིན། ཨ་ཅེ་ལགས། ཡང་ཉོ། ང་ཁྱེད་ལ་མི་དགའ། འུ་ཚོ་བྱས་ནས་མཉམ་དུ་བསྡད་ནའང་སྐྱིད་པོ་ཡོད་མ་རེད། ཁྱེད་ཀྱིས་ང་ལ་དུས་ཚོད་སྤྲད་ན། ཁྱེད་ཀྱིས་ང་ལ་དུས་ཚོད་ཞིག་སྤྲད་ན། ངས་དཀའ་ལས་རྒྱག་ནས་སྒོར་མོ་ལེན་ཐབས་བྱས་ནས་ཁྱེད་ལ་ཁྱིམ་ས་སྤྲད་ཆོག་ངས་སྒོར་མོ་ཕར་སྤྲད་ཆོག་ངས་ཁྱེད་ལ་ཞུ་བ་ཡིན། ང་ལ་གསོན་དབང་ཞིག་སྟེར་རོགས་གྱིས། ངས་ཁྱེད་ལ་ཁ་དྲོ་ཟེར་ཡིན། ཞང་ཅི། ང་ཚོ་གཉེན་ཉེ་མི་དགོས། སྒོར་མོ་ཚང་མ་ཁྱེད་ལ་ཕར་སྤྲད་ཆོག་ཁྱེད་མོ་ངོ་ག་རུ་གཅིག་འདུག་ཁྱེད་ང་ཚོ་ཚང་མ་ངོ་ག་རུ་གཅིག་འདུག་ཁྱེད་མོ་ལ་བརྩི་ཤེས་མ་བྱེད་འདུག་ཁྱེད་ཚོ་བཟའ་ཚང་ཁོག་གི་ཅི་ཞིག་འདི་གཉེན་སྟེང་དུ་གོང་མའི་དོན་དག་མེད། ཅ་ཡི། ཁྱེད་ངའི་མནའ་མ་བྱས་ཚར། ངས་རྗེས་མ་ཁྱེད་ལ་ཡག་མོ་བྱེད་རྒྱུ་ཡིན། ཁྱེད་ཀྱིས་བལྟས་དང་། ང་ལ་ནུས་ཤུགས་ཡོད། ང་ཚོ་འཚོ་བ་སྐྱིད་པོ་འོང་རྒྱུ་རེད། ཨ། རྗེས་མ། ཁྱེད་ཀྱིས་ང་ལ་སྤུ་སྟག་སྦྲུལ་ཁ་ཤས་བཤད་ན། ང་ཚོ་བཟའ་ཚང་ཚང་མ་ཧ་ཅང་སྐྱིད་པོ་འོང་རྒྱུ་རེད། ཡང་ནས་ངས་ཁྱོད་དང་ཤི་རྩིས་བྱེད་ལེ་ཡིན། ཟིང་ཆ་མ་ལོང་། རེད་དེ། ཅ་ཡི། ཅ་ཡི། ཁྱེད་སྤྲོ་མི་དགའ། ཁྱེད་སྒུག་དང་། ང་ཁྱོད་སྐྱོབ་ས་སེའུ། ཨ་ཕ། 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 ཁྱེད་ཚོའི་ཨ་མ་ཆུ་ནང་ལྷུང་སྟེ། ང་མོ་སྐྱོབ་ས་འགྲོ་གི་ཨ། ཨ་ཕ། ཁྱེད་ཀྱིས་མི་ཤེས་པ། ཨ་ཕ། ཨ་ཕ་ཆུ་ནང་ལྷུང་། ཨ་ཕ་གྲོང་ནང་ལྷུང་ཚར་དུས། ཁྱེད་ཀྱིས་ཁོ་མགྱོགས་པོ་སྐྱོབ་དང་། མགྱོགས་པོ་སྐྱོབ་དང་། ཅ་ཡི། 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 ཁྱེད་ཀྱིས་ཐག་གཅོད་བྱོས་ཨ། ང་དང་པོ་ཅིང་ཀྲི་སྐྱོབ་ས་འགྲོ། ཁོ་སྐྱོབ་རྗེས་ཁྱེད་སྐྱོབ་ས་སེའུ། རེད་དེ་རེད་དེ། རྒྱུ་མོ། ང་མགྱོགས་པ་ཆུ་བཙལ་བ། ང་མགྱོགས་པ་ཆུ་བཙལ་ཟེར། སྲས་ལོ། སྲོག་བཞག་རོགས། སྲོག་བཞག་རོགས། ཨ་ཕ། ཨ་ཕ། གསན་རོགས། ང་ཚོས་བློ་ཐག་ཆོད་ཀྱི་ཡོད། ཁྱོད་བྲེལ་བ་མ་བྱེད་ཨ། ཧང་སི། བསམ་བློ་ཅིག་གསན་རོགས། ཤང་ཅིན། ཡིན་གི། བྲེལ་བ་མ་བྱེད། ང་ཁྱེད་ཤོག་ས་བཙལ་ཡོད། ཨ་ཅག་བཙལ་ཡོང་། ཤང་ཅིན་མི་མ་ཡོང་ཉེན་ཁ་ཆེ་འདུག་མུ་གེ་བྱུང་བའི་དེ་ལོ། ཁྱེད་ཀྱི་ཨ་ཕས། ང་ཚོ་ཁྱིམ་ཚང་སྐོར་དེ་ཤོད་ཟིན་མེད་ན། ང་ཚོ་ཚང་མ་གང་ནས་ཤི་ཚར་རེད། ང་ཨ་ཅག་བྱས་ནས་རྩ་བ་བརྗེ་རྒྱུ་ག་ན་ཡོད་རེད། ང་ཚོ་ནི་སྤུན་མཆེད་ཡིན། ཨ་མ་གཅིག་གི་ནུ་མ་ནང་ནས་ཆེན་པོ་རེད་པ་རེད། ངས་ཡིན་གྱི་མེད་ཉིད་ཁྱེད་ཤོད་ཡིན། ངས་ཁྱེད་ཀྱི་ངའི་གཉེན་སྒྲིག་བུ་རམ་ཟ་རྒྱུ་དང་གཉེན་ཆུང་འཐུང་རྒྱུ་དགོས་ཡིན། ཡ། ཐག་པ་ང་ལ་སྤྲོད། ཡ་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 ཡ། ཐོངས། མགྱོགས་པ་ཡང་ཐོངས། ཨ་ཕ། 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 མགྱོགས་པ་ཐོངས། ཤུགས་འཛིན། མགྱོགས་པ་ཐོངས། མགྱོགས་པ་ཡང་ཐོངས། མགྱོགས་པ་ཐོངས། ཨ་ཕ། ཨ་ཕ། ཅི་འདྲ་འདུག་ཅི་འདྲ་འདུག་སྲས་ལགས་ཅི་འདྲ་འདུག་སྲས་ལགས། སྲས་ལགས་སྲས་ལགས་ཁྱོད་སྲས་དེ། སྲས་ལགས་ཅི་འདྲ་འདུག་སྲས་ལགས། ཅི་འདྲ། ཅི་འདྲ། སྲས་ལགས། ཅི་འདྲ། ཨ་ཕ། སྲས་ལགས། ཁྱོད་ཅི་བྱས་ས་རེད། ཨ་ཕ། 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 ཨ་ཕ་ཁྱེད་ཡང་སྲས་ཚེ་གཅིག་འདུག་ཨ་ཕ། ཨ་ཕ་ཁྱེད་ཅི་རེད་རེད་ཨ་ཕ། ཨ་ཕ། ཨ་ཕ་ཁྱེད་མ་འགྲོ། ཨ་ཕ། ཨ་ཕ། ན་བི་མ་གི། ངས་ཁྱོད་ལ་རེ་མ་ཐུབ། ངེད་ཚོ་གི་ཞག་གཅིག་གི་ཆེད་དུ་བྱ་ཡིན་ལ། མི་ཤི་ཚར་ཏེ། སྐད་ཆུང་ཆེ། ང་ཚོས་སྡིག་པ་ཅི་བཟོ་ཡས་ན། ཅ་ཡི། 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 ཨ་ཕ། ཨ་ཕ། ཅ་ཡི། ཁྱེད་ག་ན་ཡིན། ང་འུ་ཤི་ཚར་ཏེ། ཁྱེད་ཤི་ཚར་དུས། ང་ཡང་གསོན་ཐབས་མེད། ང་ཁྱེད་ལ་རོགས་པ་འོས། ཅ་ཡི། ཨ་ཕ། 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 ཁྱོད་ཉིད་མ་རེད། ཁྱེད་ཁྱོད་ཚ་ངེད་ཚོ་ཕ་མེད་མཁན་རེད་འགྲོ་རེད། ཨ་ཕ། ཨ་ཕ་ངེད་ཚོ་ལ་དགའ་གི་ཡོད་མ་རེད། ཨ་ཕ། ངོ་མ་ཤོང་གི་སེམས་དང་འདྲ་འདྲ་རེད། མ་འཁྱོངས་མཁན་ནི་ངའི་ཨ་ཅེ་རེད། ཁྱོད་ལ་ཤོང་སེམས་ཡོད། ཨ་ཕ། ཨ་ཕ། ཞང་ཆིན། ཁྱོད་འདི་འདྲ་སེམས་ངན་ཡིན་རྒྱུ་ཅི་རེད། ཁྱོད་མ་གི་ང་ལ་ངོ་མ་ཁྱོད་ཤི་བའི་སྡུག་ཁུར་གྱི་སོང་ལ་ཡིན། ང་ལ་ཉིན་གཅིག་གི་ནང་ལ་མནའ་མ་དང་བུ་གཉིས་ཀ་མེད་ཅིག་སོང་ལ་ཡིན། ཁྱོད་ཤི་སོང་ལ་ཡིན། ང་ཁྱེད་དང་མཉམ་པའི་ཕ། ཨ་མ། ཨ་ཞེ་ཁྱེད་མ་ཆོག་དོ། ང་ལ་ཨ་ཞེ་མེད་ན་མི་ཉན། ཨ་ཞེ་མེད་ན་མི་ཉན། ཨ་ཞེ་ཁྱེད་མ་ཆོག་མ་ཆོག་དེ་ཨ་ཞེ། ཨ་ཞེ་ང་ལ་ཨ་ཞེ་མེད་ན་མི་ཉན། ཅ་ཡི། ངས་ཁྱོད་ལ་རེ་མ་ཐེ། ངས་དེ་དུས་སུ་ཅིན་ཁྲི་ཤོར་བའི་ཆེད་དུ་ཡིན། ཁྱེད་མནའ་མ་ཡག་མོ་ཞིག་རེད་དེ་ཁྱེད་ཧ་གོ་གི། སྐྱེས་པ་ཕོ་ཡི་སྐྱེས་ཐོབ་གཏོང་ནས་ཡོད་གི་རེད། ཁྱེད་ཀྱིས་ང་ལ། ཁྱེད་ང་ལ་ཁག་མ་བཀལ་རོགས། ཨོ་གོ། ཨ་ཅེ་ལགས། ངའི་སྲོག་ནི་ཁྱོའི་སྲོག་ལས་རྗེས་ཟིག་རེད། གལ་སྲིད་ཁྱོས་རང་སྲོག་བློས་གཏོང་མ་བྱས་ན་ང་ད་བར་དུ་འདུག་ཐུབ་མ་རེད། ཁྱོད་སེམས་ནད་མི་དགོས། ངས་ཨ་ཅག་ལ་ལྟ་སྐྱོང་ཡག་པོ་བྱེད་ཡོང་། ཁྱེད་ཚོ། འདི་ན་བུ་མོ་ཚུགས་དོ། ཤང་ཚ། ཨ་མ་ཟེར་བོས། ཨ་མ། སྲས་ལོ། སྲས་ལོ། ཡག་མོ་རེད་མིན་གི། ཅི་རེད་དེ། སྐུ་ཁ་ཀྲུང་ལོ། མདོ་ནུ་འདས་སོང་། ཁྱེད་ཅི་ཟེར། སྐུ་ཁ་ཀྲུང་ལོ། འདས་ཚར་སོང་། འདི་འདྲ་རེད་ཀྱི་མ་རེད། ངོ་མ་སྡུག་མོ་ཅི་རེད་དེ། དེ་འདྲ་སྡུག་མོ་ཅི་རེད་དེ། མནའ་མའི་ཨ་མ། ངས་ཁྱེད་ལ་རེ་མ་ཐེ། ངའི་ཚོ་གི་ཞག་ཅིག་མི་སྡུག་མོ་རེད། ང་མ་གི་བྱས་ནས་ཁོ་སློབ་གསོ་ཡག་མོ་བྱས་ཡོད་མ་རེད། ཁྱེད་ང་དོན་དང་ང་ཉེ་ཁུལ་དང་ང་ཚོས་ཁྱེད་ལ་རེ་མ་ཐེ། ཨ་སི་ཕོ་ལོ། ཀ་ལ་དགྲ་ལན་དང་སྤུན་ལ་སྤུན་ལན་རྒྱག་ང་ཚོས་ཁྱོད་ལ་དཀའ་ལས་ཁག་པོ་བྱེད་ཀྱི་མེད། ཧྲི་ཤང་ཅེ་ཉུ་ཧོ། ཡ་ལོ། ཡ་ལོ། འགྲོ། འགྲོ། མནའ་མའི་ཨ་མ། འགྲོ། མནའ་མའི་ཨ་མ། འགྲོ། ཅི་བྱེད་ལེ། ཁྱེད་ངའི་ཨ་མ་ལ་བརྙས་བཅོས་བྱེད་དོན་ཅི། གྲོགས་རྒན་ཁྱེད། ཁྱེད་ཅག་ཡིས་བསད་ཚར་ཏེ། ད་རུང་ཅག་ཡ་ཨ་མ་བསད་ཚར་ཏེ་ཡ། ཁྱེད་ཅག་ཚོ་པ་མ་ཁྱེད་སུ་ཁྱེད་ཀྱི་ཨ་མ་རེད། བུ་ཡ། ཁྱེད་ཀྱི་ཨ་མ་ངའི་སྒྱུག་མོ་ཡིན། ཅ་ཡི་ངེད་གཉིས་གཉེན་སྒྲིག་བྱས་ནས་བཟའ་ཚང་རེད་ཙང་། ང་ཚོ་ཁྱིམ་ཚང་གཅིག་གི་མི་མ་རེད་ད་ཨ། གྲོགས་རྒན་ཁྱེད་ཁ་ཚུབ་མཛད་དགོས་རེད། སྒྱུག་མོ་ལགས། ང་སི་ཤང་ཆེན་གྱིས་ཁྱེད་ལ་སེམས་ཁུར་ཡག་མོ་བྱེད་རྒྱུ་ཡིན། ཅ་ཡི་གིས་ངས་ཁྱེད་ཅི་འདྲ་ཡོང་ན་ངས་དེ་འདྲ་བྱས་ནས་ཁྱེད་ཡོང་རྒྱུ་ཡིན། ངས་ཁྱེད་ལ་ཡག་མོ་བྱེད་རྒྱུ་ཡིན། ངས་ཁྱེད་ལ་ཚེ་དང་ཤི་བར་དུ་ཡོང་ཆོག་གྲོགས་རྒན་ཁྱེད་ཤི་སྐད་ཅི་བྱེད། སྒྱུག་མོ་ལགས། ངས་ཁྱེད་ལ་ཟེར། ངས་ཁྱེད་ ཁྱེད་ཀྱིས་ང་བུ་ངོ་མ་བྱེད་དགོས། གྲོགས་རྒན་ཁྱེད། ངས་ཅ་ཡི་རྩ་བྱས་ནས་ཁྱེད་ཕོ་ལ་མྱ་ངན་འཁུར་རྒྱུ་ཡིན། ཅ་ཡིས་ཅི་འདྲ་བྱས་ན། ངས་དེ་འདྲ་བྱེད་རྒྱུ་ཡིན། ཕ་ངོ་ཏོ། ངའི་ཀྲུའུ་ཚོ་ལ་ཁྱོད་འདྲ་མ་པ་མེད། ངའི་ཨ་ཅེ། ངའི་ཉེ་ཁྱོད་འདྲ་ལ་མནའ་མ་འོང་མ་རེད། ཁྱོད་ནི་ངའི་ཨ་ཅེ་བསད་པའི་སྡིག་ཅན་ཡིན། བུ་ཡ། མི་བསད་པའི་སྡིག་ཅན་ང་ག་ལ་ཡིན་རེད། ངས་ང་རང་གི་བུ་ཡ་ཤོར་བའི་ཆེད་དུ་ཡིན། ཁྱེད་ཀྱི་ཨ་ཅེ་གི་སྲིན་པོ་རྣམ་ཤེས་ཀྱིས་ང་ཧ་གོ་རྒྱུ་རེད། ཁྱེད་འདི་འདྲ་ང་ལ་ཁ་ལས་ཁག་པོ་བྱེད་དོན་ཅི་ཡིན། ཁྱོད་མི་བསད་པའི་སྡིག་ཅན་ཡིན། ཕེ། དེ་འདྲ་མ་བྱེད། དེ་འདྲ་མ་བྱེད། ཁྱེད་ཚོས་གནས་ལུགས་སྐད་ལས་ཡིན། ཁྱེད་ཚོས་ང་གཡོག་ཉོ་རེད་ཟེར་བ་ངས་ལྟ་ན་ཁྱེད་ཚོ་སྨྱོན་པ་རེད་གི། ཁྱེད་ཀྱིས་ང་ངོ་ཤ་ཆེ་ཅི་ཚོ་ཡིན། ལམ་པ་ངོ་། ཕི་ངོ་ཟེར། སྡིག་རྒན་ཁྱེད། ཞང་ཆེན། ཅ་ཡི། གཡོག་ཉོ་ལེན་ཐོ་མེད། སྨྱོན་པ་མེད། ངས་ནོར་འཁྲུལ་ཅི་ཤོར་ཡོད་རེད། ཁྱེད་ཀྱིས་ང་ལ་བཤད་རོགས་གྱིས་དང་། ངས་བྱེད་ཆོག་ཁོ་ཚོས་ང་ལ་བཟོད་སྒོམ་མི་བྱེད་དོན་ཅི་རེད། ཅ་ཡིས་ང་ལ་བཤད་དང་། ཅ་ཡི། གལ་སྲིད་ང་ངོ་མ་འདུག་སོང་ན། ང་ཤི་ཆོག་ཤི་ཆོག་ཅི་རེད་ཟེར། ཡང་ནས་ཅི་ཤ་ཆེ། ཤི་དུ་ཅི་སོང་ལེ་ཡིན། ཤང་ཆིན། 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 ཁྱོད་འདི་ཅི་ཟེར་ལ་ཡིན། ཁྱོད་ངོ་མ་ཉོ་ལེ་རེད། ཁྱོད་འདི་ཅི་བྱེད་འདོད་ལ་ཡིན། ང་ཤི་མེད། ཅ་ཡི་ཡི་ཤེས་པའི་ནང་ཤེས་ཀྱིས་ང་ལ་ཟས་ཁང་བྱས་ཡིན། མགྱོགས་པ་སྨན་ཁུག་གོ། མགྱོགས་པ་སྨན་ཁུག་གོ། རེད་དེ་རྒྱུ་མེད། ད་རུང་ང་ལ་ཁོང་ཡང་གཏོང་མ་རེད། ང་ལ་ཟས་ཁང་མི་བྱེད། དེ་ནས་ང་སྤོབས་པ་བཙུགས་ནས་ལོག་ལེ་མེད། སྤོབས་པ་བཙུགས་ནས་ལོག་ལེ་མེད། ཁྱེད་ཚོས་གོ་ཐོས་མ་ལེ། ངས་སྤོབས་པ་བཙུགས་ནས་ལོག་ལེ་མེད། ཅ་ཡུས། ང་སྤོབས་པ་བཙུགས་ནས་ལོག་ལེ་མེད། ཨ་སི་ཀྲོང་ལགས། ཡུལ་མི་རྣམས། ཚང་མས་ཞང་ཆེན་ལ་ཁག་མ་འཁྱེར་རོགས། ཉེས་ཅན་རེད། གལ་སྲིད་ང་ཤོར་བའི་ཆེད་དུ་མེད་ན། ཞང་ཆེན་དེ་ལས་དྲག་རྒྱུ་མ་རེད། ཨ་ཅེ་ཡང་ཤོར་ཐུབ་ན་མི་ཤེས། ཞང་ཆེན་མི་རྩུབ་པོ་ཞིག་ཡིན་ན་ཡང་མི་ཡག་པོ་ཞིག་ཡིན། ཁོས་ཨ་ཅེ་ལ་ལྷག་བསམ་རྣམ་དག་ཡིན་རེད། ངས་ཨ་སི་ཀྲོང་ལགས་ལ་རེ་སྐུལ་བྱས་ཡིན། ཁོ་ལ་ཁག་མ་འཁྱེར་རོགས། ཁོ་ལ་ཁོང་ཡང་གྱིས། ཨ་སི་ཀྲོང་ལགས། ངས་ཅི་འདྲ་བཤད་ནའང་ཨ་ཅེ་དང་ཨ་ཁུ་ཤོར་ཐབས་མེད། གལ་སྲིད་བྱེད་ཆོག་ན། ངས་ང་རང་གི་སྲོག་གིས་ཁྱོད་ལ་ཞིབ་ཚགས་བྱེད་ཆོག། སྐུ་སྒེར་དྲུང་ལགས། དེ་འདྲ་མ་བྱེད། མགྱོགས་པ་ཡར་ལོངས། དེ་འདྲ་མ་བྱེད། དེ་འདྲ་མ་བྱེད། མགྱོགས་པ་ཡར་ལོངས། རེད། ཡར་ལོངས་ཤོག། སྐུ་སྒེར་དྲུང་ལགས། ཁྱེད་ནི་ང་ཚོའི་ཧྲི་པུའུ་གྲོང་རྡལ་གྱི་དགེ་བ་སྒྲུབ་མཁན་ཡིན། ངས་ཁྱེད་ལ་ཁག་བཀལ་རྒྱུ་ག་ན་ཡོད་རེད། ཁྱེད་ཡར་ལོངས་རོགས་གྱིས། ངའི་ཚེ་ལ་བར་ཆད་འོང་རྒྱུ་རེད། ཨ་སི་ཀྲོང་ལགས། ངས་ཁྱོད་ལ་ཁ་དྲོ་ཟེར་ཡིན། ཁྱོད་ཀྱིས་ཞང་ཆེན་ལ་ཁག་མ་འཁྱེར་རོགས། གལ་སྲིད་ཁྱོད་ཀྱིས་ང་ཚོའི་གྲོང་ཚང་གི་ཡུལ་མི་རྣམས་ལ་དགེ་བ་སྒྲུབ་པའི་ངོ་ལ་བལྟས་ན། ང་ལ་གོ་སྐབས་ཤིག་སྤྲད་རོགས། ངས་སྡིག་པ་ཚང་མ་བཀུར་ཆོག། ཨ་སི་ཀྲོང་ལགས། དེ་རིང་ནས་བཟུང་། ངས་ཁྱོད་འཚོ་བ་ལ་ལྟ་རྟོག་བྱེད། ཚེ་གཅིག་ལ་ལྟ་རྟོག་བྱེད། ཡར་ལོངས་དང་། ཞང་ཆེན། ཡར་ལོངས། གྲོང་ཚང་གིས་ཁྱོད་ལ་གུ་ཡངས་བྱས་ཡོད། ཁྱོད་རང་གིས་སྡུག་ཁུར་མི་དགོས། ང་བཟང་པོ་མེད། ང་སྨྱོན་པ་མེད། ངས་ཤེས། ཁོང་ཚོའི་ཁ་ནས་ཟས་གང་བཤད་ཡིན་ན་སེམས་ནང་ནས་ང་ལ་སྡང་རེད། དོན་དག་ཅི་ཡིན་ན་བརྒྱུད་རིམ་ཞིག་ཡོད་རེད། རྗེས་མ་ཁྱོས་ཞི་མོ་ལ་ཡག་པོ་བྱས་ན། ག་ལེ་བྱས་ནས་ཚང་མས་ཁྱོད་ནི་བརྩེ་དུང་དང་བྱམས་སེམས་ཡོད་པའི་མི་ཞིག་ཡིན་རྒྱུ་ཤེས་རེད། བུ་ཡ། ངའི་དགའ་མཁན་ཚང་མས་ང་ལ་འདི་འདྲ་བྱེད་དོན་ཅི་རེད། ངའི་ནག་མོ་ངས་མ་སྟེར། མི་གཞན་གྱིས་བསླུས་ནས་བྲོས་སོང་རེད། རེད་དེ་ཚང་མས་ངའི་སྡུག་ནས་མོ་བྲོས་སོང་རེད་ཟེར་རེད། ཤོག་གོ། ངས་མི་དོན་དག་མི་ཤེས། རེད་དེ། ངས་ཅ་ཡུལ་ལ་ཡག་མོ་དེ་འདྲ་བྱེད་དུས། ཉེ་སྒྲིག་བྱས་པའི་དེ་ཉིན། མོ་ཡང་བྲོས་སོང་རེད། རྒྱུ་མཚན་ཅི་རེད། ཞང་ཆེན། ངས་ཁྱོད་སེམས་ནང་ཨ་ཅེ་ལ་དགའ་རྒྱུ་ཤེས། རེད་དེ་བརྩེ་དུང་ནི་ཕན་ཚུན་གཉིས་མོས་ཡིན་རེད། བཙན་ཤེད་བྱེད་རྒྱུ་ཡོད་མ་རེད། ངས་ཅ་ཡུལ་ལ་ཡག་མོ་བྱས་ཡིན། མི་ང་ལ་འདི་འདྲ་བྱེད་དགོས་དོན་ཅི་རེད། ཁྱོད་ཉན་དང་། མི་གཅིག་ལ་དགའ་དུས་བཙན་ཤེད་བྱེད་རྒྱུ་ཡོད་མ་རེད། གཏམ་དཔེ་ཅིག་ཡོད་ལ་མ་རེད་དོ། ཨུ་ཚུགས་བྱས་ན་བདེ་སྐྱིད་མེད། ཕན་ཚུན་གཉིས་མོས་ཀྱི་དགའ་རེས་མེད་ན་མཉམ་དུ་ཡོད་ན་བདེ་སྐྱིད་ཡོད་མ་རེད། བདེ་སྐྱིད་ཡོད་རེད། དོན་དག་མང་པོ་འདི་འདྲ་རེད། ཁྱོས་འབད་བརྩོན་དང་བརྩོན་ལེན་བྱས་ཡོད་ན། མཐར་ཐུག་མ་འགྲུབ་ནའང་སེམས་ནང་འགྱོད་པ་ཡོད་ལ་མ་རེད། ཅ་ཡི་དྲན་གི་ཚད་ཅི་རེད་ཨ། ཞང་ཆེན། འདས་ཚར་བའི་དོན་དག་རྣམས་ང་ཚོས་ཚུར་ལོག་ཐབས་མེད། རྗེས་མ། དུས་ཚོད་རིང་པོ་ཡོད་རེད། ཁྱོད་མཉམ་དུ། ས་དྲན་གི་རེད། ཅ་ཡི་དྲན་གི་ཚད་ཅི་རེད་ཨ། ཅ་ཡི་དྲན་གི་ཚད་ཅི་རེད། ཅ་ཡི་དྲན་གི་ཚད་ཅི་རེད་ཨ། ངུ་དང་། ཅ་ཡི་དྲན་གི་ཚད་ཅི་རེད་ཨ། ངུ་དང་ཞང་ཆེན། ངུ་ཚར་དེ་རེད་ཚར་རེད་ཨ། ངུ་ཚར་ཨ་ཡིན། ཨ། ཞང་ཆེན། ང་དང་མཉམ་དུ་ཧྲང་ཧའེ་ལ་འགྲོ། འདི་ན་འདུག་ན་དངོས་པོ་མཐོང་དུས་བདག་པོ་དྲན་པ་ལས་ཧྲང་ཧའེ་ལ་ཁོར་ཡུག་གསར་པ་ཞིག་བརྩོན་ལེན་བྱེད་སར་འགྲོ་ན་དགའ་རེད། ཧྲང་ཧའེ་ལ། ངེད་བུ་སྤུན་གཉིས་བློ་སེམས་གཅིག་མཐུན་བྱས་ན་ཅི་ལའང་འདྲོག་གི་མ་རེད། རེད་དེ་ང་ཧྲང་ཧའེ་ལ་འགྲོ་ནས་ཅི་ལས་གི་རེད། ཅི་ལས་དང་། འཚོ་བ་གསར་པ་འགོ་ཚུགས་ཆོག་ལེ་རེད་ཨ། ཁྱོད་སེམས་ནད་མི་དགོས། ཧྲང་ཧའེ་ལ་སླེབས་ཚར་དུས་ངས་ཁྱོད་ལ་བཀོད་སྒྲིག་ཡག་པོ་བྱེད་ཆོག་བུ་ཡ། ཁྱོད་ནས་ད་བར་ང་ལ་དོན་དག་ཅི་ཡོད་ན། ཁྱེད་ལ་ཟེར་ཚར་དུས། ཁྱེད་ཀྱིས་ང་ལ་རོགས་རམ་བྱེད་རེད། ང་ད་ལྟ་སྐྱིད་པོ་རེད་ཤག་ངོ་མ་ཡིན། ང་ཚེ་འདི་ལ་སྤུན་ཡ་ཁྱོད་ཡོད་རྒྱུ་ནི། ང་ཧྲི་ཞང་ཆེན་གྱི་བསོད་ནམས་རེད། ང་ཚོ་བུ་སྤུན་ཡིན་དུས་སྐད་ཆ་འདི་འདྲ་བཤད་གི་མ་རེད། ཨ། འོ་ཡ། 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 རེད་དེ་དོན་དག་ཅིག་ཁྱེད་ཀྱིས་ང་ལ་ཁས་ལེན་གྱིས། ཧྲང་ཧའེ་ལ་སླེབས་རྗེས། ང་རང་གི་ནུས་པ་ལ་བརྟེན་གྱིས། ང་རང་གི་ནུས་པ་ལ་བརྟེན་ནས་འབད་བརྩོན་བྱེད་གི། ཡུལ་མི་རྣམས་ཀྱིས་གཉེན་སྒྲིག་དང་མནའ་མ་བསུ་བའི་གཉེན་སྟོན་གྱི་སྒོར་མོ་ཚང་མ་ཁྱེད་ཀྱིས་བཞེས་ཟེར་རེ་ཟེར་བཅུག་མི་ཉན། ངས་ཁོ་ཚོ་ལ་གཏན་ནས་བཤད་བཅུག་མི་ཉན། ང་རང་གི་ནུས་པ་ལ་བརྟེན་ནས་ཁྱིམ་མི་གསོ་གི། ཨ། ཡག་པོ་བཤད་འདུག་ཁྱོས་དེ་འདྲ་བྱེད་ཐུབ་རེད། ཨ་ཙི་ཧྥང་ལགས། ཞང་ཆེན་གནས་སྐབས་ཧྲང་ཧའེ་ལ་ཡུད་ཙམ་འདུག་ཆོག་རྗེས་མའི་དོན་དག་ག་ལེ་བྱས་ནས་བཤད་ཆོག་ཡ་ཡ། གཞི་ནས་སྐྱག་པ་བསྣན་ན་དེ་རེད། ལན་འདི་རེད། ཁྱོད་ཀྱིས་ཤོང་ད། ང་དེ་འདྲ་ཤོང་པ་ཕེ་ཝེ། ཁྱེད་ང་ལ་ཁས་ལོངས། ཁྱེད་ཡོང་དུས་ངའི་མནའ་མ་གྱིས། ཞའོ་རུས། ཁྱེད་རྩེད་མོ་བྱེད་ཚར་དུས། ངས་ནོར་མེད། ནོར་དེ། གཅིག་ནས་སྐྱག་པ་བསྣན་ན་ང་གཏོང་ཡི་དེ་དེ་རེད། ཨ་ཞ་ཞའོ་རུས་གིས་རྩེད་མོ་བྱེད་མ་ཐུབ། ནོར་ཚར་དེ། 5050་རེད། 50་ཅན་གྱི་101་ཡས་རེད། ཁྱེད་ལོ་ཁས་བྱེད་འགྲོ་རེད། ངས་ལོ་ཁས་ཀྱི་ཁས་བཤད་མེད། ཁྱེད་འདྲ་ཟ་རུ་མ། ད་རུང་ངའི་སྲིང་མོ་མནའ་མ་ལེན་ས་རེད། ངས་ལོ་ཁས་ཀྱི་ཁས་བཤད་མེད། ངས་བཤད་མེད། ངས་བཤད་མེད། ཕྲུ་གུ་ཚོ་འུར་སྒྲ་མ་བྱེད། འུར་སྒྲ་མ་བྱེད། ཨ་ཕ། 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 ཕྲུ་གུ་རྣམས་ཡག་པོ་ཉན་ཨ། ཁྱེད་ཚོ་ཚང་མ་ནི་གཅིག་རྒྱུན་གཅིག་འཛིན་གྱི་བུ་སྤུན་གཉིས་སུ་ཡིན་རེད། རྗེས་མ། ཁྱེད་ཚོ་ཕན་ཚུན་སེམས་ཁུར་དང་ཕན་ཚུན་སྲུང་སྐྱོབ་བྱེད་ཀྱི་རེད། གོ་ཨེ་བྱུང་། ཨ་གོ་དེ། ཨ་གོ་དེ། ཁ་ཚ་དུ། ཞང་ཆེན། ད་འགྲོ། ཨ་ཞི་མོ། ངེད་ཚོ་འདི་ནས་དང་བྲལ་ལེ་རེད། ང་ཚོ་གྲུ་ནང་མི་འགྱོ་ནི། ང་ཚོ་གྲུ་ནང་མི་འགྱོ་ཡ་རེད་ཡ། དེ་འདྲ་བྱེད་པ། ང་དང་ཕ་མེད་ཡ། གཟབ་གཟབ་བྱེད་ཨ། ཁ་ཉན་ཨ། གཅིག་གཉིས་གསུམ་མེད་གི། ལག་པ་ཡར་ཆུང་། ལོ་དུས་ལོ་རྒྱ། ལོ་དུས་ལོ་རྒྱ། ཨ་ཕ། ཧྲང་ཧའེ་ཅི་འདྲ་ཞིག་ཡིན་རེད། ཧྲང་ཧའེ་ནི་གྲོང་ཁྱེར་ཧ་ཅང་ཆེན་པོ་ཞིག་ཡིན་རེད། ཨ་ཕ། ང་ཚོ་ཆུང་དུས་ནས་ཁྱེད་ཀྱི་རྗེས་ལ་དེད་ནས་རྒྱུན་མི་ཆད་པར་འགྲོ་ཟིན། ང་ཚོ་དབྱིན་ཇི་ལ་ཤེས། ཨ་མ་ཤི་ཚར་རྗེས་ང་ཚོ་ལན་ཡང་ལ་བཙལ་ཚར་ཏེ། ད་ལྟ་ཕ་ཡུལ་ལ་བཙལ་ཡས་རེད། ས་གནས་ཤིག་ལ་ཡུན་རིང་འདུག་མི་འདུག་འདུག་ཨ་ཕ། ངེད་ཚོ་ཁྱིམ་དེ་ནང་བཞིན་ཆགས་ཐུབ་པ་རེད་ཨ། ཁྲེན་ཞང་། ཁྱོས་རྒྱལ་ཁ་ཟེར་བའི་ཚིག་ཅིག་གོ་ཨེ་མྱོང་། ཁྱིམ་གྱི་སྔོན་ལ་རྒྱལ་ཁ་ཡོད་རེད། ང་ཚོའི་མཆན་ནི་མཆན་ཆུང་ཆུང་ཡིན་རེད། རྒྱལ་ཁབ་ནི་མཆན་ཆེན་པོ་ཡིན་རེད། རྒྱལ་ཁབ་སྟེང་ལས་བྱུང་དུས་གཞི་ནས་ང་ཚོའི་མཆན་ཆུང་ཆུང་ཡོད་རེད། ཁྱོད་ཨེ་ཤེས། ང་ཚོས་ཕུགས་བསམ་ཡོད་པའི་སྐྱེས་པ་ཕོ་ཞིག་བྱེད་དགོས་ན། ངེས་པར་དུ་ལྷག་བསམ་ཚད་མེད་ཀྱིས་རྒྱལ་ཁབ་ལ་དྲིན་ལན་འཇལ་བ་དང་འདུན་པ་ཆེན་པོ་ཡོད་དགོས། ང་ཚོའི་རྒྱལ་ཁབ་བདེ་སྐྱིད་དང་འབྱོར་ཕྱུག་ལྡན་པའི་ཉིན་དེ་ལ། ང་ཚོའང་འཚོ་བ་སྐྱིད་པོ་ཡོང་རྒྱུ་རེད། དེའི་དུས་སུ། ངས་ཨ་ཕས་བཤད་པའི་སྐད་ཆ་དེ་གོ་བ་ཟབ་པོ་ལེན་ཐབས་ཡོད་མ་རེད། ལོ་མང་པོ་རེད་རྗེས། བདག་ཞེས་པ་མཆན་ཞིག་དང་བདག་མེད་ཞེས་པ་རྒྱལ་ཁབ་ཡིན། ཅི་ཞིག་ལ་དཔལ་འབྱོར་གྱིས་རྒྱལ་ཁབ་ལ་དྲིན་ལན་འཇལ་བ་དང་ཅི་ཞིག་ལ་རྒྱལ་ཁབ་ཡོད་ན་མཆན་ཞིག་ཡོད་ཟེར་བ་དེ་ཤེས་བྱུང་།